ཉེ་ཆར་རང་ང་ལ་དེ་ཡུ་ཊུབ་ཀྱི་དེ་ཀོ་པི་སི་ཊ་རའིཀ་ཡོད། ཀོ་པི་སི་ཊ་རའིཀ་སྤྲད་སོང་ར། ད་ཀོ་པི་སི་ཊ་རའིཀ་སྤྲད་མཁན་དེ་སུ་ཡིན་མིན་དེ། ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ཏོག་ཙམ་ཅིག་གི་ང་རང་ལ་ད་དེ་སེམས་པ་སྐྱོ་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཤག་ར། བརྙན་ཐུང་ག་འདྲ་འདྲ་བོ་ཡིན་ལབ་ན་ད་ག་ལེ་རེད། མ་བཟོད་པ་དྲན་སོང་དྲང་པོ་ཤོད་ར། ཡ་ཏོག་ཙམ་ཅིག་སིམ་པ་ཐི་གེན་སླེབས་ར། སིམ་པ་ཐི་གེན་བྱེད་ག་སླེབས་ཀྱི་འདྲ་བོ་ཆགས་ཀྱི་འདུག་ཡ། མི་འགྲམ་ལ་སྙིང་རྗེ་སློང་ག་སླེབས་ཀྱི་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ཡིན་པ་ཡིན་ནའི་ད་ང་རང་ངས་ནམ་རྒྱུན་ལབ་ཀྱི་ཡོད། བརྙན་ཐུང་བཟོ་མཁན་ཡིན་པ་སོང་ཙང་ད་ཚང་མ་སྙིང་ཚིལ་ལུ་ཚང་མ་ཤེས་ཏེ་ད་ཚོགས་ཞུགས་པ་མཉམ་དུ་ར་འོ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད། ད་ནི་ངེད་ཀྱི་འདུག་ཨ་ནི་བཤད་ག་སླེབས་ཀྱི་ཡོད། ཨ་ནི་ག་རེ་ཆགས་སོང་ལབ་ན། ཉེ་ཆར་རང་ང་ལ་དེ་ཡུ་ཊུབ་ཀྱི་དེ་ཀོ་པི་སི་ཊ་རའིཀ་ཡོད། ཀོ་པི་སི་ཊ་རའིཀ་སྤྲད་སོང་ར། ད་ཀོ་པི་སི་ཊ་རའིཀ་སྤྲད་མཁན་དེ་སུ་ཡིན་མིན་དེ་རེད་ལབ་ན་ད་ང་ཧ་གོ་མ་རེད་ཡ། དྲང་པོ་ཤོད། ཨ་ནི་བོད་པ་ལབ་ན་ལབ་ཐུབ་མ་རེད། རྒྱ་གར་ལབ་ན་ལབ་ཐུབ། ཨིན་ཇི་ལབ་ན་ལབ་ཐུབ་མ་རེད། ཨ་ནི་ག་ལབ་དགོས་རེད་ད། འོ་དེ་གི་ད་ང་རང་དེང་སང་འགྲོ་ན་ཁྱོད་རང་ཚོ་མཐོང་གི་ཡོད་ཀྱི་རེད། ངའི་མདོག་དེ་ཤོར་བསྡད་ཀྱི་འདྲ་བྱས་ཡ། ཨ་ནི་ད་སྤྱིར་བཏང་གི་ཡུ་ཊུབ་པར་བརྙན་ཐུང་བཟོ་མཁན་ཡོད་ཨ། ཡུ་ཊུབ་ནང་ལོགས་ལ་བརྙན་ཐུང་བཟོ་མཁན་ཚང་མའི་ཆེད་དུ་ད་ག་ལབ་རེད། དངངས་སྐྲག་ཚ་ཤོས་ལབ་རེད། ག་ལབ་རེད་ད། ཉི་མ་སྡུག་ཤོས་ལབ་རེད། ད་དེ་ག་དུས་ཆགས་ཀྱི་ཡོད་ལབ་ན་རོ། ཨ་ནི་ཡུ་ཊུབ་ཀྱི་ཀོ་པི་སི་ཊ་རའིཀ་སྤྲད་ཀྱི་འདུག་འོ་དེ་ཀོ་པི་སི་ཊ་རའིཀ་ལབ་ན་ཁྱོད་རང་ཚོ་མགོ་མ་ཚོས་ན་རོ། ཀོ་པི་སི་ཊ་རའིཀ་གསུམ་རང་ན་ཡོད་ཨ་དེབ་ལ། ཨ་ནི་ང་ཚོ་གི་ད་རྦད་ཁོ་ར་ཆེ་ནལ་ཁོ་ར་མེད་པ་ཆགས་ཀྱི་ཡོད་རེད་བ། འོ་འདི་གི་ད་ང་ལ་ད་ད་ལྟ་གཅིག་རག་སོང་། ད་གཉིས་པ་གསུམ་པ་ག་དུས་རག་ཡོད་མེད་ཧ་མ་གོ་རེད་བ། གཅིག་ག་ལ་མང་པོ་ག་ལབ་དགོས་རེད་ད། དེང་སང་བོད་པ་སྤྱི་ཚོགས་ནང་ད་ཀོ་པི་སི་ཊ་རའིཀ་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་ལབ་མཁན་འདྲ་མང་པོ་འདུག་ཨ་ནི་ཁོང་ཚོ་གི་ཆེ་ནལ་ཌི་ལིཊ་འགྲོ་སོང་ལབ་མཁན་འདྲ་མང་པོ་འབྱོར་གྱི་འདུག་འོ་འདི་གི་ང་རང་ཡང་ད་དེ་ཞིག་ག་ལབ་རེད་ད། སེམས་འཚབ་སྐྱེ་མཁན་འདྲ་ཆགས་སོང་ར། ཨ་ནི་ཉི་མ་གཉིས་སུ་དྲང་པོ་ཤོད་ར་ཅེས་ཞིག་ག་ལབ་དགོས་རེད་ད། ཁ་ལག་ཡིན་ན་ཁམས་འགྲོ་གི་མི་འདུག་ཡ། ཨ་ནི་ཇི་མེལ་སླེབས་ཤག་ང་ལ་ར། ཇི་མེལ་སླེབས་དུས་ཨ་ནི་ངེད་ཀྱིས་བལྟས་པ་ཡིན་ར། ལྟ་དུས་ཙམ་པ་ལ་ཨ་ནི་ང་ལ་ཀོ་པི་སི་ཊ་རའིཀ་སྤྲད་མཁན་སུ་རེད་ལྟ་དུས་ཙམ་པ་ལ་ར། དང་པོ་ཉིད་ལ་ང་བོད་པ་གཅིག་གིས་སྤྲད་རེད་དྲན་སོང་ར། དངོས་གནས་ཁོ་རང་ང་ཡོད་སེམས་པ་སྐྱོ་སོང་ར། གཅིག་ལྟ་ག་འགྲོ་ཡིན་པ། ལྟ་ག་འགྲོ་དུས་ཙམ་པ་ཀོ་པི་སི་ཊ་རའིཀ་སྤྲད་མཁན་དེ་ཡུ་ཊུབ་ཁོ་རང་རང་ནས་རེད་ཤག་ཨ་ནི་ག་རེ་བྱས་ནས་རེད་ཤག་ལབ་ན་རྒྱུ་མཚན་ཅིག་ཡོད། ངས་ཁྱོད་རང་ཚོ་ལ་བཤད་དེ་གལ་ཆེན་པོ་རུ་ཚོར་སོང་ར། ཨ་ནི་དེང་སང་བརྙན་ཐུང་བཟོ་མཁན་མང་པོ་ཡོད་དུས་ར། ལེན་ཐུབ་ན་ག་ལབ་དགོས་རེད་ད་ཁེ་བཟང་འགྲོ་ར། ལེན་མ་ཐུབ་ན་ད་ག་རེད་མ་རེད། སྔོན་མ་ད་ངེད་ཀྱི་ད་བརྒྱུད་ལམ་ཅིག་ཡོད་ར། བུ་ཡ་རབས་ཀྱི་བརྒྱུད་ལམ་དེ་ཆགས་སྟངས་འགྲོ་ག་འདྲ་ཆགས་ལབ་ན་ར། མང་པོ་ཅིག་གིས་ད་ཧ་གོ་གི་མེད་ཀྱི་རེད་ཡ། སྔོན་མ་དེ་ཀོ་བིཌ་གི་སྐབས་སུ་ར། ངེད་ཀྱི་ང་ལ་བརྙན་ཐུང་ཅིག་འབྱོར་རེད་ར། རྒྱ་གར་དང་འདི་བར་ལ་ག་ལབ་རེད། རྒྱ་གར་དང་བོད་ཀྱི་ས་མཚམས་ལ་རྙོག་དྲ་ཅིག་བྱུང་བ་རེད། ཁྱེད་ཚོ་ཧ་གོ་ཡོད་ན་ཡོད། ལ་དྭགས་ཀྱི་ས་མཚམས་ལ་ར། འདིའི་དུས་ཚོད་ལ་རྒྱ་གར་དང་རྒྱ་གར་དམག་མི་དང་རྒྱ་མི་དམག་མི་བར་ལ། དེ་ཟེར་མ་རང་མགོ་འགྲོ། རྒྱ་མི་དེ་ཚོ་གིས་ཟེར་མ་རང་མགོ་འཁྱེར་བྱས་ར། རྒྱ་གར་དམག་མི་མཉམ་དུ་ག་ལབ་རེད་ད། རྙོག་དྲ་འགྲོ་ཅིག་ལངས་བྱས་ར། འཛིང་ཤ་ར་བསྐྱོད་བྱས་ར། མང་པོ་ཅིག་གི་སྲོག་འགྲོ་ར། འདི་གི་བརྙན་ཐུང་དེ་ང་ལ་འབྱོར་དུས་ངེད་ཀྱི་ཁ་ཐུག་ཁོ་ར་ཡུ་ཊུབ་ནང་བླུགས་ཤག་ར། ཁ་ཆེ་བླུགས་དགོས་རྒྱུ་མཚན་ག་རེ་འགྲོ་ཡིན་ལབ་ན་ཡོད། ཁ་ཆེ་ན་རྒྱ་གར་མང་པོ་ཧ་གོ་མ་རེད་བ། ང་འདི་གི་བརྙན་ཐུང་དེ་འདུག་སེ་ང་རང་ལ་འབྱོར་བ་ཐག་ར། ངེད་ཀྱིས་བལྟས་པ་ཡིན་ར། ཡུ་ཊུབ་ནང་ལ་ད་འདི་སྒང་ལ་གནས་ཚུལ་འདི་སྒང་ལ་ང་ཤེས་འདོད་བྱུང་སོང་ར། ཨ་ནི་ལྟ་དུས་ཙམ་པ་ལ་ར་ཡུ་ཊུབ་ནང་ལ་སུ་གང་ཞིག་གིས་བླུགས་མི་འདུག་ཨི་ཝན་ནིའུ་སི་རི་པོར་ཊར་ཆེན་པོ་ཆེན་པོ་དེ་ཚོས་བླུགས་མི་འདུག་ར། ཨ་ནི་ང་ལ་རྦད་ཁོ་ར་ཚ་བོ་ཚ་ཉམས་འབྱོར་གྱི་རུ་ཆ་ཞིག་ར། དམག་མི་རོགས་པ་གི་ར། ཨ་ནི་རྗེས་ལ་ངེད་ཀྱིས་ཡུ་ཊུབ་ནང་བླུགས་དུས་ར། ཨོ་ཝར་ནའིཊ་ཁོ་ར་ང་ལ་ཚོགས་ཞུགས་གནང་མཁན་3000་ལྷག་འབྱོར་ཡོད་ར། ད་ག་ནང་བཞིན་རྒྱ་གར་གྱི་ཡུལ་མི་ཚང་མ་གིས་ང་ལ་མཆན་ཡག་པོ་ཡག་པོ་བསྐྱོན་ར། ཨ་ནི་ང་ལ་མ་རེད་ད། ད་རྒྱ་གར་གྱི་དམག་མི་ལ་ར། ཨ་ནི་ག་རེ་ཟ། བྷ་རད་ཨར་མི་ཛིན་དཱ་བཱད་ལབ་རེད་དོ། ཨ་ནི་ཆའི་ནིས་མུར་དཱ་བཱད་ལབ་རེད་དོ། དཔེ་མོ་འབྱོར་ཨེ་འདྲ་བྱེད་བྱེད་རོ། ཨ་ནི་ངེད་ཀྱི་བརྒྱུད་ལམ་དེ་ཨེ་འདྲ་འགྲོ་ཆགས་རེད་ད། ཚོགས་ཞུགས་གནང་མཁན་3000་ལྷག་ཡོད། ཉི་མ་གཅིག་ལ་ཁོ་རེ་མཚན་མོ་གཅིག་ནང་ཁོ་རེ་འདྲ་ཆགས་རེད་ད། ང་ཝའི་རལ་འགྲོ་རེད་བད་ཁོ་རེ་ངའི་བརྒྱུད་ལམ་དེ་རོ། ངེད་ཀྱིས་ད་ཝའི་རལ་འགྲོ་དྲན་ཁོ་རེ་མ་རེད་ད། ད་ག་ཨེ་འདྲ་བླུགས་ཤར་ད། དེ་དུས་ཚོད་ད་ཡུ་ཊུབ་པར་འགྲོ་མ་རོ་ང་། འདི་ཅི་ལས་འདི་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ངེད་ཀྱི་བརྙན་ཐུང་དེ་སུ་ཤར་ཁ་ཅིག་ལ་ཀོ་མུ་ནི་ཊི་གའིཌ་ལའིན་གྱི་ཨ་གེན་སི་ཊི་འགྲོ་གི་འདུག་ལ་ཡུ་ཊུབ་ཀྱི་ཡ། ཨ་ནི་ཁོ་ཚོ་གི་ཁྲིམས་དང་གཞི་བཟུང་གི་བད་ཁོ་ར། ཁོ་ཚོ་ལ་དྲག་པོའི་ག་ཅིག་ད་ག་ལོར་ད། དྲག་པོའི་དབང་གིས་བརྙན་ཐུང་འགྲོ་ཡོད་རོ། དེ་འདྲའི་རིགས་ལ་ཡུ་ཊུབ་ཀྱི་རྒྱབ་སྐྱོར་བྱེད་ཀྱི་མ་རེད་རོ། ག་དུས་ནས་ཁོ་རང་ཚོ་གི་ཁྲིམས་ནང་ཡོད་འདྲ་བསྐྱོད་བཞག་རོ། ཨ་ནི་རྗེས་ལ་ངས་ག་ཅི་ལབ་ན། ཨ་ནི་ག་རེ་ཟ། བརྙན་ཐུང་དེ་མེད་པ་བཟོས་རེད་ད། བརྙན་ཐུང་མེད་པ་བཟོ་དགོས་རྒྱུ་མཚན་ག་རེ་ལབ་ན། ང་རང་ར་ཡིད་ཆེས་བྱེད་ཀྱི་ཡོད། ང་རང་དཀའ་ལས་བརྒྱབ་བྱས་ཨ་ནི་བརྙན་ཐུང་བཟོ་འདྲ་བྱེད་བྱས། ཨ་ནི་བརྙན་ཐུང་བཟོ་མཁན་ཅིག་ཆགས་ཀྱི་རེད་ལབ་ནས་ཡོད། ཏག་ཏག་འོ་ར། ཨ་ནི་ངེད་ཀྱིས་ལོ་གཅིག་གཉིས་གསུམ་བཟོས། བརྙན་ཐུང་བཟོས་ཏེ་རབ་དང་རིམ་པ་མང་པོ་བཟོས་རེད་བ། ཨ་འདྲས་ཝའི་རལ་རུ་ཆེ་འགྲོ་ཡོད་མ་རེད་ཡ། ང་རང་གིས་ད་བསམ་པ་བཞེས་སོང་གི། ཡིན་པ་ནས་ད་ངེད་ཀྱིས་ད་ལྟ་ད་སྐད་ཆ་ཡར་བཤད་མར་བཤད་རོ། ད་སྐད་ཆ་རྡོག་རྡོག་དེ་བཤད་དགོས་རོ། སྐད་ཆ་རྡོག་རྡོག་དེ་ག་རེ་ཡིན་ལབ་ན་འདི་རེད་ད། ད་ལྟ་ང་ལ་ཀོ་པི་སི་ཊ་རའིཀ་རག་དགོས་རྒྱུ་མཚན་ཞིག་ཡོད་ར། འོ་དེ་ངས་ཁྱོད་རང་ཚོ་ལ་བཤད་དེ་དཔེ་གལ་ཆེན་པོ་ཚོར་སོང་ར། ཡང་ཁ་སང་དེ་ཀ་ཤི་མིར་ལ་ར། ཨ་ཏང་ཝ་དི་ལ་ར། ཁོ་ཚོ་གི་མི་སྙིང་རྗེ་ཨི་ནོ་སེན་ག་ཚོད་བསད་སོང་། དཔེ་མང་པོ་བསད་ཡོད་རེད་མ་རེད། ཨི་ནོ་སེན་དཔེ་མང་པོ་བསད་སོང་། འོ་འདི་བསད་ཚར་བའི་རྗེས་ལ་ཨ་ནི་ང་ལ་ཡང་བརྙན་ཐུང་ག་རེ་འབྱོར་ལབ་ན། རྒྱ་གར་དམག་མི་གིས་ཊེ་རོ་རི་སི་ཚོ་ཏག་ཏག་བཟོ་གི་ཡོད། ཊེ་རོ་རི་སི་ཚོ་ལ་ཉེས་རྡུང་གཏང་རྒྱུ་དང་ཅི་དགོས་ར། ཁོ་ཚོ་འཇུས་བྱེད་ར། ཉེས་རྡུང་གཏང་རྒྱུ་གི་བརྙན་ཐུང་དེ་ང་ལ་འབྱོར་དུས་ངས་ཡུ་ཊུབ་ནང་བླུགས་བཞག་ཡིན་པ། ཨ་ནི་འོ་འདི་ལ་བརྟེན་བྱས་ཨ་ནི་ང་ལ་འདུག་སེ་ཀོ་པི་སི་ཊ་རའིཀ་རག་ཤག་ར། དང་པོ་ཉིད་ལ་ད་ང་ཧ་གོ་ཡོད་མ་རེད། ཀོ་པི་སི་ཊ་རའིཀ་སུ་རག་ཡོད་ན་དྲན་བྱེད་རོགས། ཁ་ཅིག་ལ་དེང་སང་བོད་པ་སྤྱི་ཚོགས་ནང་ཀོ་པི་སི་ཊ་རའིཀ་སྤྲད་མཁན་དོ་ལྷམ་ཐག་ཡོད་དུས་ཨ་ནི་ག་རེ་ཡིན་ན་བྱུང་སྲིད་པ་རེད་དྲན་སོང་། རྗེས་ལ་ལྟ་དུས་ཙམ་པ་ལ་འདི་འདྲ་མ་རེད་ཤག་ཨ་ནི་ག་རེ་ཟ། ཡུ་ཊུབ་ཁོ་རང་རང་གིས་ཀོ་པི་སི་ཊ་རའིཀ་སྤྲད་ཤག་ང་ལ་རོ། ཨ་ནི་འོ་འདི་གིས་ད་ཀོ་པི་སི་ཊ་རའིཀ་རག་དུས་དངོས་གནས་ཁོ་ར་སེམས་པ་འཚབ་ཉེ་རུ་བྱེད་ཀྱི་འདུག་འོ་འདི་གིས་ད་བརྙན་ཐུང་བཟོ་མཁན་གསར་པ་འདི་ཚོ་ལ་ངེད་ཀྱིས་ག་རེ་འབོད་སྐུལ་ཞུ་གི་ཡོད་ལབ་ན་རོ། དེ་འདྲའི་རིགས་ཤིག་ཏོ། དྲག་པོའི་གི་རིགས་ཤིག་ཏོ། འཛིང་ཤག་རྒྱག་རྒྱུ་དང་མི་བསད་རེས་གཏུབ་རེས་རྩེད་རྒྱུ། དེ་འདྲའི་རིགས་དེ་ཁྱོད་རང་ཚོ་མགོ་ཚོས་ཀྱི་མེད་ན་ཡུ་ཊུབ་ནང་ལ་བླུག་ཡས་ཁོ་ར་མི་འདུག་ད། གལ་སྲིད་ཁ་ཤས་ཀྱིས་ཡང་ཝའི་རལ་འགྲོ་གི་རེད་དྲན་རོ། འདི་འདྲ་བླུགས་པ་རེད་བྱས་ན་ཡུ་ཊུབ་ཀྱིས་གལ་སྲིད་ཧ་གོ་བ་རེད་བྱས་ན། ཁྱེད་རང་ཚོ་གི་བརྙན་ཐུང་ལ་སི་ཊ་རའིཀ་རག་ཡོད་འདུག་སི་ཊ་རའིཀ་རག་ན་ཁྱེད་རང་ཚོ་དཀའ་ལས་རྒྱག་རྒྱུ་ཆ་ཚང་ཆུ་གཏོང་གི་འགྲོ་གི་འདུག་ད་ལབ་ནས་ཡ། སི་ཊ་རའིཀ་གཅིག་གཅིག་རག་ན་གལ་ཡོད་མ་རེད། གཉིས་གསུམ་རག་ཚར་ན་ཁྱོད་རང་གི་བརྒྱུད་ལམ་ཁོ་རང་མེད་པ་བྱེད་ཀྱི་རེད། ཡང་མགོ་ནས་གསར་པ་བཟོས། ཡང་མགོ་ནས་དཀའ་ལས་རྒྱག་དགོས་རེད་བ། འོ་དེ་སྐུ་མཁྱེན་སེམས་ལ་ངེས་པར་དུ་བཞག་རོགས་བྱེད་རོགས། ད་ལན་དེ་ངེད་ཀྱི་ནོར་འཁྲུལ་ཤོར་རེད་ད། ནོར་འཁྲུལ་ལབ་ནས་ད་ངེད་ཀྱི་ད་དངོས་གནས་ཁོ་རང་འདི་རེད་ད། ཡུ་ཊུབ་ལ་མེད་རྒྱུ་ཅིག་ད་བླུག་ཡས་ཀྱི་འབད་བརྩོན་བྱེད་རོགས། ང་རང་ལ་འདུག་སེ་ཁོ་ར་ད་ཀ་ནེག་ཤན་ཡོད་རོགས། ཀ་ནེག་ཤན་ཡོད་དུས་བརྙན་ཐུང་ཚ་པོ་ཚ་པོ་བེད་ཁོ་ར་ཡུ་ཊུབ་ནང་མཐོང་ཡ་མེད་རྒྱུ་རིག་ཡ་མེད་རྒྱུ་གི་བརྙན་ཐུང་དེ་འདྲ་འབྱོར་དུས་ཡུ་ཊུབ་ནང་བླུགས་བཞག་ག་བྱེད་རོགས། འོ་འདི། ཨ་ནི་ད་རྗེས་མ་བསམ་བློ་བཏང་ཡ་འགྲོ་རེད་ཟེར་རོགས། ད་རྗེས་མ་ངེད་ཀྱིས་དེ་འདྲའི་རྩ་བ་ཉིད་ནས་བླུགས་མ་རེད། ག་ཅི་ལབ་ན་ཡུ་ཊུབ་ཀྱིས་དེ་འདྲའི་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མི་འདུག་རོགས། ཨ་ནི་འོ་འདི་མཁྱེན་རྟོགས་གནང་རོགས་བྱེད་རོགས། ཡུ་ཊུབ་ལ་ཟེར་ན་སྔོན་མ་དུས་ཚོད་ལས་འདྲ་ཡོད་མ་རེད། མི་བསད་རྒྱུ་དང་ཚང་མ་ཅིག་ད། བརྙན་ཐུང་བླུག་མཁན་ནང་དཔེ་མང་པོ་རེད་ད། མི་མཛུབ་གུ་གཏུབ་རྒྱུ་ཅིག་བརྙན་ཐུང་འདྲ་ངས་མཐོང་མྱོང་། མཇིང་པ་བག་སྐྱོན་འདྲ་བརྙན་ཐུང་མཐོང་མྱོང་རོགས། ཡིན་པ་ནི་དེང་སང་གི་དུས་ཚོད་ལ་ཡུ་ཊུབ་དཔེ་ད་ཁྲིམས་ལ་བར་ད་དཔེ་དམ་པོ་ཆགས་བསྡད་ཡོད་རེད་ད། འོ་འདི་ཁྱེད་རང་ཚོ་མཁྱེན་པ་གནང་རོགས་བྱེད་རོགས། སྔོན་མ་ཡུ་ཊུབ་དང་ད་ལྟ་ཡུ་ཊུབ་བར་ས་དང་གནམ་ཁྱད་པར་ཕྱིན་ཚར་ཤག་རོགས། ཨ་ནི་འོ་འདི་གི་ད་ད་ལྟ་ང་ལ་ཀོ་མུ་ནི་ཊི་གའིཌ་ལའིན་གྱི་ཨ་གེན་སི་སོ་ཤལ་ནས་ང་སི་ཊ་རའིཀ་ཅིག་རག་སོང་རོགས། ཨ་ནི་ངེད་ཀྱི་བརྙན་ཐུང་བཟོ་བའི་རྒྱུ་མཚན་ག་རེ་ལབ་ན་མི་མང་པོ་ཅིག་ལ་ད་སི་ཊ་རའིཀ་མ་རག་ཡ་ཆེད་དུ་རོགས། ད་དེང་སང་བོད་པ་ནང་ད་ཡུ་ཊུབ་པར་དཔེ་མང་པོ་ཡོད་རོགས། ད་ཝའི་རལ་འགྲོ་ཡ་ཆེད་དུ་ཁོང་ཚོ་ག་རེ་ག་རེ་བྱེད་ཀྱི་རོགས། འཛིང་ཡས་ཀྱི་བརྙན་ཐུང་བླུག་ཡ་ལ་སོགས་པ་ག་རེ་ཡིན་ནའི་ཅིག་ཡོད་རོགས། ད་མི་སུ་ཡིན་ནའི་ད་རོགས། སོ་སོ་སྙིང་རྗེ་བརྒྱུད་ལམ་དེ་ཡར་རྒྱས་འགྲོ་ཡ་ཆེད་དུ་ཝའི་རལ་འགྲོ་ཡ་གི་ཐབས་ཤེས་བཏང་གི་རོགས། སུ་ཡིན་ནའི་བཏང་བཏང་བཞིན་པ་རོགས། མ་རེད། ཚང་མ་གིས་ད་སོ་སོ་ཁྲོམ་སྟོན་ལ་སོགས་པ་ག་རེ་ཡིན་ནའི་ཚང་མ་སོ་སོ་བརྒྱུད་ལམ་དེ་ཡར་རྒྱས་འགྲོ་ཡའི་ཆེད་དུ་བྱེད་དགོས་རེད་དྲན་གྱི་འདུག་ང་རང་གིས་ཡ། འོ་འདི་གིས་ད་གང་ལྟར་མ་ལྟར་ཡ་གཟབ་གཟབ་གནང་རོགས་བྱེད་ལབ་རོ། ཨ་ནི་ཡུ་ཊུབ་ནང་གང་བྱུང་མང་བྱུང་སྟོན་ཆོག་གི་མི་འདུག་ད་ལས་བྱོས། འོ་འདི་ཁྱོད་རང་ཚོ་མཁྱེན་པ་གནང་རོགས་བྱེད། ཨ་ནི་ང་ལ་བྱུང་དུས་ངས་ཁྱོད་རང་ཚོ་ལ་བཤད་དེ་དཔེ་གལ་ཆེན་པོ་མཐོང་སོང་། འོ་འདི་བཤད་པ་ཡིན་རོ། དེ་མིན་དེ་ནི་འདི་སྐད་ཆ་བཤད་དགོས་རྒྱུ་མཚན་འགྲོ་མི་འདུག་རོ། སོ་སོ་བྱུང་དུས་མ་ཤེས་ན་ཡང་མ་འོན་ཤེས་ཀྱི་འགྲོ། ཁྲམ་པ་ཤེས་ཀྱི་འགྲོ་ཆགས་ཀྱི་འདུག་འོ་འདི་གི་ཨ་ནི་ཁྱོད་རང་ཚོ་ད་བརྙན་ཐུང་འདི་ནས་སྦྱང་ཡ་རག་ཡོད་ན་ཡག་ཤོས་རེད་ཡ། སྦྱང་ཡ་རག་མེད་ན་ད་ག་རེད་མ་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་སྡོད་ན་སེམས་པ་ཡག་པོ་བྱེད། བོད་རྒྱལ་ལོ།